མཛད་པ་ཡིས། བསྐལ་པ་དུ་མའི་རིང་ག་ལ་ཡང་དུས་ཚོད་ལོ་གཅིག་གཉིས་པའི་སངས་རྒྱས་རྣམས་ཀྱི་དགོངས་པ་བཞེས་པ་ཙམ་མ་ཡིན་པ། རེད་བ། པའི་བསྐལ་པ་དུ་མའི་རིང་ག་ལ་ཡང་སངས་རྒྱས་རྣམས་ཀྱིས་དགོངས་པ་ཞིག་བཞེས་ནས་ག་རེ་དགོངས་པ་བཞེས་པ་རེད། འགྲོ་བ་སེམས་ཅན་རྣམས་ལ་ཡང་དངོས་གནས་ཀྱི་དོན་དམ་པའི་ཕན་པ་ཅིག་ག་རེ་ཡོད་ཕན་ཤོས་རེད་དོ། རེད་བ། འོ་འདུག་སེ་ཅིག་དགོངས་པ་བཞེས། ད་ག་ནང་བཞིན་གྱི་ད་འདི་འདྲ་ཅིག་དགོངས་པ་བཞེས་ནས་མཛད་པ་ཡིན། ད་དངོས་གནས་ཀྱི་ཨ་ནི་ཅིག་འགྲོ་བ་སེམས་ཅན་རྣམས་ལ་ཕན་པ་ཡོང་ཡ་དེ་ག་རེ་བྱས་པ་ཡིན་ན། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར་ན་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རེད་ཤག་ཐུབ་དབང་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་འདྲ། འདས་པའི་སངས་རྒྱས་རྣམས་ཡིན་ན་ཡང་འདྲ། སྐུ་སྐྱེ་མང་པོའི་རིང་ག་ལ་དགོངས་པ་བཞེས་ནས་ད་འགྲོ་བ་སེམས་ཅན་རྣམས་ལ་ཕན་ཡག་གི་ཐབས་ལམ་མང་པོ་ཡོད་རེད། རེད་བ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཉམས་ལེན་བྱས་པའི་ཐོག་ནས་ཕན་ཡག་རིམ་པ་ཡོད་རེད། རང་ཉིད་ཀྱི་ཆེད་དུ་ཉོན་མོངས་སྤངས་པའི་ཐོག་ནས་ཐབས་ལམ་བསྟེན་པའི་ཐོག་ནས་ཐབས་ལམ་གྱི་ཐོག་ནས་ཕན་ཡག་ཅིག་ཡོད་རེད། ཡིན་ན་ཡང་འདི་འདྲ་བའི་ཕན་ཡག་གི་ཐབས་ལམ་མང་པོ་ཡོད་པའི་ནང་ནས་ད་ཐབས་ལམ་མཆོག་ཏུ་གྱུར་པ་དེ་ག་རེ་ཟེར་བ་ཡིན་ན། བྱང་ཆུབ་ཀྱི་སེམས་ཉམས་ལེན་དེ་ཆགས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་འདི་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་ཉམས་ལེན་བྱས་པ་ཡིན་ན་ཚེ་འདི་ལ་ཡིན་ན་ཡང་སེམས་པ་སྐྱིད་པ། དེ་ལ་བརྟེན་ནས་ཅིག་ལུས་བདེ་བ། སེམས་བག་ཕེབས་པ། རང་སྐྱིད་པ། གཞན་སྐྱིད་པ། བསོད་ནམས་རྒྱ། དེ་ཙམ་དུ་མ་ཟད་པའི་བསོད་ནམས་རྒྱ་ཆེན་པོ་བསགས་ཡ། བསོད་ནམས་རྒྱ་ཆེན་པོ་བསགས་ནས་ཕྱི་མ་ཡིན་ན་ངན་སོང་ངན་འགྲོ་ལ་མ་སྐྱེ་ཡ། བདེ་འགྲོ་ལ་སྐྱེ་ཡ། དེ་ཡི་ཐོག་ལ་ཡ། ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་སོགས་པ་འདི་ཐམས་ཅད་བྱང་ཆུབ་ཀྱི་སེམས་འདིའི་ཐོག་ནས་ཡོང་གི་ཡོད་པ་ཡིན་ཙང་། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར་ནས་ད་བྱང་ཆུབ་ཀྱི་སེམས་འདི་ཉིད་འདི་ཉིད་ཟེར་འདི་ཁོ་ན་གཙོ་བོ་ཕན་པར་ཅིག་གཟིགས་ནས། འདི་འདྲ་ཡིན་དུས་ཙམ་པ་ལ་ཡང་འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བཞེད། འདི་འདྲ་ཡིན་པ་ཡིན་ཙང་། བྱང་ཆུབ་སེམས་དེ་ལ་བརྟེན་ནས། རེད་བ། བྱང་ཆུབ་ཀྱི་སེམས་འདི་ཨ་ནི་ཕན་པར་གཟིགས་པ་རེད། ད་ཕན་པར་གཟིགས་སྟངས་འདི་ཕན་སྟངས་འདི་ག་འདྲ་རེད་ཟེར་བ་ཡིན་ན། བྱང་ཆུབ་ཀྱི་སེམས་འདི་ནི་དེ་ལ་བརྟེན་ནས་ཚད་མེད་པའི་སྐྱེ་བོའི་ཚོགས་རྣམས་ཀྱིས། ཚད་མེད་པ་སེམས་ཅན་གཅིག་གཉིས་མ་ཡིན་པ་སེམས་ཅན་མཐའ་ཡས་པ་ཚད་མེད་པའི་སྐྱེ་བོའི་ཚོགས་རྣམས་ཀྱིས་བདེ་བའི་མཆོག་སངས་རྒྱས་ཀྱི་གོ་འཕང་དེ་བདེ་བླག་ཉིད་དུ་ཐོབ་པར་བྱེད་ཟེར་ནས། སངས་རྒྱས་ཀྱི་གོ་འཕང་དེ་བྱང་ཆུབ་སེམས་དེ་ལ་བརྟེན་ནས་ཐོབ་ཐུབ་པ་ཞིག་ཡོང་གི་ཡོད་རེད། བདེ་བའི་མཆོག་སངས་རྒྱས་ཀྱི་གོ་འཕང་དེ་ཡང་བྱང་ཆུབ་སེམས་དེ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད། གནས་སྐབས་སེམས་སྐྱིད་པ་ལ་སོགས་པ་དེ་ལ་བརྟེན་ནས་ཡོང་ཐུབ་པ་ཨ་ཅང་ཅང་དེ་རེད། བདེ་བླག་ཉིད་དུ་ཐོབ་པར་བྱེད་ཟེར་ཡ་དེ་གཞུང་གི་ནང་ལོགས་ལ་ཡ། ག་རེ་ཟེར་ན། ད་བྱང་ཆུབ་ཀྱི་སེམས་དེ་ཡང་དག་པ་ཅིག་བསྒོམས་ནས་འདི་འདྲའི་ཅིག་གི་ཐོག་ནས་བསམ་བློ་བཏང་སྟངས་ཡང་དག་པ་ཅིག་གི་ཐོག་ནས་རང་གཅེས་འཛིན་ལ་སོགས་པ་དང་དེ་ཚོ་ཕར་ཆུང་རུ་བཏང་། ཨ་ནི་ཅིག་རང་གཅེས་འཛིན་གྱི་གཞི་རྩ་བདག་ཏུ་འཛིན་པ་ལ་སོགས་པ་སྤོང་ཐབས་བྱས་ནས་བསམ་བློ་བཏང་སྟངས་རང་གི་ཐོག་ནས་གཙོ་བོ་ཅིག་ཉམས་ལེན་བྱས། བསམ་བློ་བཏང་སྟངས་རང་གི་ཐོག་ནས་བསོད་ནམས་བསགས། དེ་འདྲའི་ཅིག་བྱས་པ་ལ་བརྟེན་ནས་སངས་རྒྱས་གོ་འཕང་ལ་སོགས་པ་ཐོབ་ཐུབ་པ་ཡོང་གི་རེད། ད་ང་ཚོ་ནམ་རྒྱུན་ད་ཕྱི་རོལ་པ་ཟེར་ནས་འདྲ་མང་པོ་ཅིག་གིས་ཐར་པ་སྒྲུབ་ཀྱི་ཡིན། ད་ག་ནང་བཞིན་གྱི་ད་སྐྱོན་སྤང་གི་ཡིན་ཟེར་ནས་སྐྱོན་སྤང་ཡག་དང་རང་རང་གི་གཞུང་ནས་བཤད་པའི་རེད་བ། ལྟ་གྲུབ་ནས་བཤད་པའི་ཐར་པ་སྒྲུབ་ཡག་གི་ཆེད་དུ་སོ་སོའི་ལུས་ལ་ཡ་དཀའ་བ་སྤྱད་ནས་ལུས་ལ་མེ་བཙུགས། རེད་བ། ལུས་ལ་སྐབས་རེ་སྐབས་རེ་གྲི་བཙུགས། ལུས་ལ་ཡ་རྡུང་རྡེག་བྱས། ཨ་ནི་ཁ་ཤས་རྒྱ་གར་དུ་བ་ཡོང་གི་འདུག་པས། ལག་པ་པའི་མེ་ལྕེ་ཅིག་ལག་པ་གནམ་ལ་བརྐྱངས་ཏེ་ལག་པ་ཚང་མ་མར་སྐམ་ནས་ཞེ་པོ་བྱས་པའི་སྐམ་དེ་བ་ཧ་ལས་པའི་དཀའ་བ་སྤྱད་ཀྱི་འདུག་བ། ཡིན་ན་ཡང་དམིགས་ཡུལ་དེ་མང་པོ་ཅིག་དེ་ད་སོ་སོ་ཅིག་གིས་སོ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 འི་གཞུང་ནས་གསུངས་པའི་ཐར་པ་ལ་སོགས་པ་སྒྲུབ་ཡག་དང་སྐྱོན་སྤང་ཡག་ཆེད་དུ་དཀའ་བ་དེ་འདྲ་ཞེ་པོ་ཅིག་སྤྱད་ཀྱི་འདུག་བ། ལུས་ལ་དཀའ་བ་སྤྱད་ནས། ཡིན་ན་ཡང་འདི་འདྲའི་དཀའ་བ་སྤྱད་པ་ཡིན་ན་ཡང་དོན་ངོ་མ་ཐར་པ་ཐོབ་ཡག་དང་སངས་རྒྱས་གོ་འཕང་སྒྲུབ་ཡག་ཟེར་དུས་དཀའ་ལས་ཁག་པོ་རེད། དེ་ཡིན་དུས་ང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་འདི་འདྲ་ཅིག་བྱས་ནས་བསྡད་བསྡད་དུས་ལུས་ལ་ཡང་མེ་བཙུགས་དགོས་ཡག་ལ་སོགས་པ་དང་། དེ་འདྲས་ཀྱི་དཀའ་བ་སྤྱད་དགོས་ཡ་ཡོད་མ་རེད། བདེ་བླག་ཏུ་བསམ་བློ་བཏང་སྟངས་ཡང་དག་པ་ཅིག་གི་ཐོག་ནས་དེ་འདྲས་ཅིག་གི་ཐོག་ནས་ལས་སླ་པོའི་ཐོག་ནས་ཨ་ནི་སངས་རྒྱས་གོ་འཕང་ལ་སོགས་པ་སྒྲུབ་ཡ་དེ་འདྲས་ཅིག་ཡོང་ཐུབ་ཀྱི་རེད་ཅེས་འདི་གསུངས་པ་བྱས། ཡ་འདིའི་སྒང་ལ་ཡ་ཕན་ཡོན་གཅིག་དེ་སྡིག་པ་པའི་སྟོབས་ཆེན་པོ་བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་བཤགས་ཐུབ་ཀྱི་རེད། དེ་གཅིག་བྱས། གཉིས་པ་དེ་བྱང་ཆུབ་སེམས་དེ་ལ་བརྟེན་ནས་བདེ་བའི་མཆོག་སངས་རྒྱས་ཀྱི་གོ་འཕང་ལ་སོགས་པ་སྒྲུབ་ཐུབ་ཀྱི་རེད་ཟེར་ནས་ཕན་ཡོན་འདི་གསུངས། འདིའི་སྒང་ལ་ཇི་ལྟར་འདོད་པའི་དོན། བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་ཇི་ལྟར་འདོད་པའི་དོན་སྒྲུབ་ཐུབ་ཀྱི་རེད་ཟེར་འདི་གསུང་གི་ཡོད་རེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་འཇོམས་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཀྱིས་རྟག་ཏུ་གཏང་མི་བྱ། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ་ཟེར་ནས། སྲིད་པའི་སྡུག་བསྔལ་བརྒྱ་ཕྲག་འཇོམས་འདོད་ཅིང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་སྦྱང་ཡག་དཔེར་ན་སོ་སོ་འཁོར་བའི་སྡུག་བསྔལ། སྲིད་པའི་སྡུག་བསྔལ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ། ཡང་འཁོར་བའི་ཅིག་ངན་སོང་ངན་འགྲོ་ལ་སོགས་པའི་སྡུག་བསྔལ། བདེ་འགྲོའི་སྡུག་བསྔལ་ལ་སོགས་པ་འདི་འདྲའི་གི་བསམ་བློ་འཁོར་ནས། ཨོ་ད་འཁོར་བ་ཟེར་དེ་ན་དུ་འཁོར་བསྡད་ན་ལྷུང་བསྡད་ན་ད་སྡུག་བསྔལ་གྱི་རང་བཞིན་ཅན་ཅིག་རེད་ཤག་སྡུག་བསྔལ་བརྒྱ་ཕྲག་པ་བརྒྱ་ཕྲག་སྡུག་བསྔལ་གྲངས་མེད་པ་སྡུག་བསྔལ་དཔག་ཏུ་མེད་པ་ཅིག་གི་པའི་རང་བཞིན་ཅན་ཅིག་རེད་ཤག་འདི་ལས་འཁོར་བ་འདི་ལ་ཐར་དགོས་འདུག་འཁོར་བ་ལ་ཐར་ཡག་ལ་ཡང་ད་འཁོར་བ་འཁོར་བར་བྱེད་པའི་རྒྱུ་ལས་དང་དེའི་རྩ་བ་ཉོན་མོངས་དང་བཅས་པ་ལ་ཐར་དགོས་འདུག་ བསམ་པས་རང་གི་གཙོ་བོ་རྒྱུ་མཚན་དུ་བྱས་ནས་ད་འདི་འདྲ་ཅིག་ཐར་དགོས་འདུག་བསམ་མཁན་ཞིག་རེད་བ། འདི་འདྲ་ཅིག་གི་བསམ་མཁན་ཡིན་པ་ཡིན་ན་ཡང་། གཙོ་བོ་བྱང་ཆུབ་ཀྱི་སེམས་དེ་སྒོམ། བྱང་ཆུབ་ཀྱི་སེམས་དེ་སྒོམ་པ་ཡིན་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་འདོད་བྱ་རེད་བ། ཨ་ནི་ཐར་པ་ཐོབ་ཐུབ་པ་ཞིག་ཡང་དེ་ལ་བརྟེན་ནས་ཡོང་གི་རེད། ག་རེ་ཟེར་བ་ཡིན་ན་རང་སྡུག་བསྔལ། སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་ཐར་ཡག་དེ་ཡང་ལས་ཀྱི་རྒྱུ་ག་རེ་ཟེར་ན་ད་ལས་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་གནོད་སེམས་དང་མང་པོ་ཞེ་པོ་ཅིག་ལ་བརྟེན་ནས་ལས་ངན་པ་མང་པོ་ཅིག་བསགས་ཀྱི་ཡོད་པ་ཡིན་དུས་བྱང་ཆུབ་ཀྱི་སེམས་བསྒོམས་ན། ཁོང་ཁྲོ་དབང་དུ་སོང་གི་མ་རེད། ཞེ་སྡང་གི་དབང་དུ་སོང་གི་མ་རེད། གནོད་སེམས་ཀྱི་དབང་དུ་སོང་གི་མ་རེད། ཕྲག་དོག་གི་དབང་དུ་སོང་གི་མ་རེད། དེ་མ་སོང་བ་ཡིན་དུས་ལས་ངན་པ་མང་པོ་ཅིག་རང་བཞིན་གྱིས་ལྡོག་ཐུབ་པ་ཡིན་གྱི་རེད། རེད་བ། དེ་ལ་བརྟེན་ནས་ཐར་པ་ཐོབ་པའི་རྐྱེན་འགྲོ་ཐུབ་ཀྱི་རེད། དེ་བཞིན་དུ་ཐར་པ་ཐོབ་པ་ལ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་མང་པོ་ཅིག་དགོས་དུས་བྱང་ཆུབ་སེམས་སྒོམ་དང་དེ་ལ་བརྟེན་ནས་ཐར་པ་ཐོབ་ཡག་གི་བསོད་ནམས་ཀྱི་རྐྱེན་འགྲོ་གི་རེད་ཟེར་འདི་ཡིན་པ་རེད། དེ་ཡིན་དུས་ཐར་པ་དོན་དུ་གཉེར་མཁན་ཅིག་ཡིན་པ་ཡིན་ན་ཡང་ད་བྱང་ཆུབ་སེམས་སྒོམ་པ་ཡིན་ན་དངོས་གནས་དྲང་གནས་ཀྱི་དོན་དུ་འགྱུར་གྱི་རེད། སེམས་ཅན་མི་བདེ་བསལ་བར་འདོད་པ་དང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། སེམས་ཅན་ཐམས་ཅད་གནས་སྐབས་ཀྱི་རང་རང་གི་མི་འདོད་པའི་སྡུག་བསྔལ་མཐར་ཐུག་ཨ་ནི་སྡུག་བསྔལ་རྒྱུ། དེ་ཡང་རྒྱུ། ཨ་ནི་གཙོ་བོ་ཉོན་མོངས་དང་ཉོན་མོངས་ཞགས་པའི་ཤེས་སྒྲིབ་དང་བཅས་པ་ལས་བསལ་བར་འདོད་པ། དེ་ལས་གྲོལ་བར་འདོད་མཁན་གྱི་བྱང་ཆུབ་སེམས་དཔའི་རིགས་ཅན། ཐེག་པ་ཆེན་པོའི་རིགས་ཅན་རེད་བ། དེ་འདྲ་ཅིག་གི་ཡིན་པ་ཡིན་ན་ཡང་ད་འདོད་བྱ་གཙོ་བོ་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དེ་རེད། བྱང་ཆུབ་སེམས་དེ་ཉམས་ལེན་གནང་བྱས་པ་ཡིན་ན་དེ་ལ་བརྟེན་ནས་སེམས་ཅན་དེ་ཐམས་ཅད་སྡུག་བསྔལ་ལས་སེལ་ཐུབ་པ། སྡུག་བསྔལ་ལས་སེལ་ཡག་གི་ཐབས་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཞིག་ཡོང་གི་རེད། དེ་ཡིན་དུས་སེམས་ཅན་མི་བདེ་བ་བསལ་བར་འདོད་མཁན་ཡིན་ན་ཡང་དེའི་གཙོ་བོ་དེ་འཇུག་ས་དེ་བྱང་ཆུབ་ཀྱི་སེམས་རེད། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བདེ་བ་མང་པོ་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། ད་ཚེ་འདི་ལ་ཡིན་ན་ཡང་སོ་སོ་འཁོར་བའི་ཕུན་ཚོགས་སྐྱིད། ད་ཚེ་རིང་བ། ནད་མེད་པ། ནད་ཉུང་བ་ལ་སོགས་པ་བདེ་བ་མང་པོ། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་ལུས་རྟེན་བཟང་པོ་ཅིག་གནང་བའི་ཐོག་ནས་རེད་བ། བདེ་བ་མང་པོ་ལ་སྤྱོད་པར་འདོད་མཁན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་འདི་སྒོམ་དང་འདི་འདོད་དོན་འགྲུབ་ཀྱི་རེད། ག་རེ་ཟེར་ན། སྐྱེ་བ་འདི་ལ་ཡིན་ན་ཡང་འདྲ། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་འདྲ། འདི་འདྲ་བའི་འདོད་པའི་དོན་མང་པོ་འགྲུབ་ཡ་དེ་ག་རེ་ཟེར་ན་སྡིག་པ་སྤོང་དགེ་བ་སྒྲུབ་ཡ་ལ་རག་ལས་ཀྱི་རེད། བསོད་ནམས་བསགས་ཡ་ལ་རག་ལས་ཀྱི་རེད། དེ་འདྲ་ཡིན་དུས་སྡིག་པ་སྤོང་ཡ་དང་དགེ་བ་སྒྲུབ་ཡ་དང་བསོད་ནམས་བསགས་ཡ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་ལྷག་པ་ཞིག་ཡོད་མ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ། ཚེ་ཕྱི་མ་ཕན་ཆད་ལ་ཡ་སྐྱེ་བ་བཟང་པོ་ཞིག་བླང་བར་འདོད་ཀྱི་ཡོད་ན་ཡང་འདྲ། རང་ཉིད་གཅིག་པོ་སྡུག་བསྔལ་ལས་ཐར་བར་འདོད་ཀྱི་ཡོད་པ་ཡིན་ན་ཡང་འདྲ། འཁོར་བ་ལས་ཐར་བར་འདོད་ཀྱི་ཡོད་པ་ཡིན་ན་ཡང་འདྲ། ཡང་ན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ན་བསམ་མཁན་ཡིན་པ་ཡིན་ན་ཡང་འདྲ། སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་འདྲ། བྱང་ཆུབ་ཀྱི་སེམས་དེ་སྒོམ་དང་སོ་སོའི་འདོད་དོན་འགྲུབ་ཀྱི་རེད་ཅེས་དེ་གསུང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་དགོངས་པ་བཞེས་ནས། རེད་བ། སོ་སོ་རང་ཉིད་སྐྱིད་པོ་བྱུང་གི་ཡོད་པས་སྐྱིད་པོ་བྱུང་ན་བསམ་མཁན་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། འཁོར་བ་ལས་ཐར་ན་བསམ་པ་ཅིག་ཡིན་ན་ཡང་བྱང་ཆུབ་སེམས་སྒོམ་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆེད་དུ་ཡིན་པ་ཡིན་ན་དེ་བས་བྱང་ཆུབ་སེམས་སྒོམ་དགོས་ཀྱི་ཡོད་རེད། དེ་ཚང་མ་ཐུགས་ལ་བཞག་ཡ་ཅིག་དང་། རེད་བ། དེ་རྒྱལ་བ་རིན་པོ་ཆེ་ཡིན་ན་ག་དུས་ཡིན་ན་གསུང་གི་འདུག་བྱང་ཆུབ་ཀྱི་སེམས་སྒོམ། བྱང་ཆུབ་ཀྱི་སེམས་སྒོམ་བྱས་ནས་བཀའ་སློབ་ཀྱི་སྙིང་པོ། གདམས་པ་གི་སྙིང་པོ་གཅིག་འདི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་ཡ་འདི་བྱས། ད་མིང་དོན་ཁྱད་པར་ཅན་ཐོབ་པ་ཟེར་དུས་འདི་ཡིན་པ་རེད། བྱང་ཆུབ་སེམས་བསྐྱེད་གྱུར་ནས་སྐད་ཅིག་གིས། འཁོར་བ་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་ཟེར་ནས། ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་པ་དང་དེ་འདྲ་ཅིག་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ད་མིང་དང་དོན་ཁྱད་དུ་འཕགས་པ་ཅིག་བྱུང་བ་རེད། དེ་ཡིན་དུས་ད་དེ་ག་རེ་འདུག་ཟེར་ན་བྱང་ཆུབ་སེམས་བསྐྱེད་གྱུར་ནས་སྐད་ཅིག་གིས། འཁོར་བ་བཙོན་རར་བསྡམས་པའི་ཉམ་ཐག་རྣམས་ཟེར་ནས་འཁོར་བའི་བཙོན་ར་ནང་འཁོར་བ་དེ་བཙོན་ར་ནང་བཞིན་བཙོན་ཁང་ནང་བཞིན་ཆགས་བསྡད་ཡོད་རེད། བཙོན་ཁང་ནང་ལོགས་ལ་ཡང་ང་ཚོ་དཀའ་ངལ་མང་པོ་ཡོད་རེད་བ། དཀའ་ངལ་མང་པོ་འདུག་ཟེར་ནས་བཙོན་ཁང་ཕྱི་ལོགས་ལ་འགྲོ་ཆོག་ཆོག་ཡོད་མ་རེད། རེད་བ། ཁྲིམས་ཀྱི་དབང་གིས་བཙོན་ཁང་ནང་མ་སྡོད་བཞིན་དུ་བསྡད་རྒྱུ་རེད། འདི་ནང་བཞིན་ང་ཚོ་འཁོར་བ་ལས་ཐར་ཆོག་ཆོག་ཡོད་མ་རེད། འཁོར་བ་ལ་ཐར་ཆོག་ཆོག་མེད་པའི། ཐར་ཆོག་ཆོག་མེད་པའི་ཐོག་ལ་འཁོར་བའི་ནང་ལོགས་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་མཚོན་པའི་སྡུག་བསྔལ་མང་པོ་ཞིག་མྱངས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་འཁོར་བ་འདི་བཙོན་ཁང་ནང་བཞིན་ཆགས་བསྡད་ཡོད་རེད། འཁོར་བའི་བཙོན་རའི་ནང་ལོགས་ལ་བསྡམས་པ། བཙོན་ཁང་ནང་ལོགས་ལས་དང་ཉོན་མོངས་ཀྱིས་བསྡམས་བསྡད་མཁན་གྱི་ཉམ་ཐག་པའི་རྣམས། ད་དཔེར་ན་མི་སྐྱོ་བོ་ཞིག་ཡིན་ནའི་དུག་ལོག་སྐྱོ་བོ་ཞིག་གོན། ད་ག་ནང་བཞིན་གྱི་མདོག་ཉེས་པོ་ཞིག་ཡིན། དེ་འདྲ་ཞིག་ཡིན་པ་ཡིན་ན་ཡང་འཁོར་བའི་བཙོན་རའི་ནང་ལོགས་འཁོར་བའི་ནང་ལ་ཏོག་ཙམ་ནས་པའི་ཉམ་ཐག་པོ་ཞིག་ཡིན་པ་ཡིན་ན་ཡང་། དེ་ལ་ཡང་ཉམ་ཐག་པའི་མི་དེ་ལ་ཡང་བྱང་ཆུབ་སེམས་བསྐྱེད་གྱུར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་དེ་ཅིག་སྐྱེས་པ་ཡིན་ན། དངོས་གནས་མདོག་ཉེས་པོ་ཡིན་པ་ཡིན་ན་ཡང་དུག་ལོག་སྐྱོ་པོ་གོན་པ་ཡིན་ན་ཡང་། པའི་ཐབས་སྐྱོ་པོ་ཞིག་ཡོད་པ་ཡིན་ན་ཡང་། ད་འདི་ག་རེ་ཆེན་པོ་རེད་ཟེར་ན། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ། ད་མིང་གི་ཆ་ནས་བྱང་ཆུབ་སེམས་དཔའ་ཆགས་པ་རེད། མིང་གི་ཆ་ནས་ཡང་བྱང་ཆུབ་སེམས་དཔའ་ཟེར་གྱི་འདི་འདྲ་ཅིག་མིང་རྩ་ཆེན་པོ་ཐོབ་ཡག་དེ་ཆགས་པ་རེད། དོན་གྱི་ཆ་ནས་ཡིན་པ་ཡིན་ན་འཇིག་རྟེན་ལྷ་མི་བཅས་པའི་ཕྱག་བྱེད་རྒྱུ། འཇིག་རྟེན་ན་པའི་ཅིག་ལྷ་ཡིན་པ་ཡིན་ནའི་མི་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་འདི་འདྲ་བའི་སེམས་རྩ་ཆེན་པོ་ཡོད་བསྡད་མཁན་གྱི་མི་དེ་དོན་ལ་ཡང་གུས་བཀུར་བྱེད་ས་དེ་འདྲ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་འདྲ་ཅིག་སྐྱེས་པ་ཡིན་ན་མདོག་བཟང་ངན་ལ་མ་ལྟོས་པའི་འཇོན་ཐང་ཆེ་དམན་ལ་མ་ལྟོས་པའི་འདི་འདྲ་ཅིག་སྐྱེས་པ་ཡིན་ན་དངོས་གནས་དྲང་གནས་ཀྱི་མིང་དོན་མཚུངས་པ་ཁྱད་དུ་འཕགས་པ་ཞེ་པོ་ཅིག་བྱུང་བ་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་ཧ་ལས་པའི་ད་ཁྱད་དུ་འཕགས་པ་ཅིག་རེད་ཅེས་འདི་འདྲ་བའི་སུའི་རྒྱུད་ལ་སྐྱེས་པ་ཡིན་ན་ཡང་དེ་འདྲ་ཅིག་ཡོང་གི་རེད་ཟེར་འདི་གསུང་གི་འདུག་བ། དེའི་རྗེས་ད་མིང་དོན་བཤད་པ་བྱས། ད་དེའི་རྗེས་ལ་ཡང་ཨ་ནི་ཕན་ཡོན་དཔེ་ཡི་སྒོ་ནས་བཤད་པ་བྱས་ནས། འདི་འདྲ་བའི་ད་ད་གིན་སྒང་ལ་ཡང་མང་པོ་ཅིག་གསུངས་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་མང་པོ་ཅིག་གསུངས། འདི་འདྲ་བའི་བྱང་ཆུབ་ཀྱི་སེམས་དེ་སུའི་རྒྱུད་ལ་སྐྱེས་པ་ཡིན་ན་ཡང་ད་དཔེ་མིང་གི་ཆ་ནས་བྱང་ཆུབ་སེམས་དཔའ་མིང་ཐོགས་ཡ། དོན་གྱི་ཆ་ནས་ཡིན་ན་ཡང་ད་ཚང་མས་གུས་བཀུར་བྱེད་ས་ཀྱི་སྐྱེས་བུ་དམ་པ་ཅིག་བྱུང་བ་རེད་ཟེར་འདི་གསུངས། ད་འདིའི་རྗེས་ལ་ཕན་ཡོན་དཔེ་བཤད་པ་འདི་གསུང་གི་ཡོད་རེད། ད་དཔེ་དང་སྦྱར་ནས་ཕན་ཡོན་འདི་དཔེ་དང་སྦྱར་ནས་གསུང་གི་ཡོད་རེད། སྨན་པ་མཆོག་ཏུ་ད་དང་པོ་དེ་སྨན་པ་མཆོག་ཏུ་གྱུར་པའི་དཔེ་ཟེར་དེ་ཡིན་པ་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པ་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་ནས་སྨན་པ་མཆོག་ཏུ་གྱུར་པའི་དཔེ་ཟེར་དེ་གསུང་གི་ཡོད་རེད། ད་དེ་ལ་དཔེ་ཅིག་བཞག་ན་སྔོན་མ་ཡིན་པ་ཡིན་ན་གསེར་འགྱུར་གྱི་རྩི་ཟེར་ཞིག་ཡོད་ས་རེད་བ། དཔེ་རྩི་རྩ་ཆེན་པོ་ཞིག་ཡོད་ས་རེད། དེ་ད་དེ་རིང་ཁ་སང་ཡོད་ཀྱི་མ་རེད་བ། གསེར་འགྱུར་རྩི་ཟེར་ནས་སྔོན་མ་སྔོན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་གིས་དེ་གསེར་འགྱུར་རྩི་ཡི་ཐོག་ནས་དེ་འདྲའི་གནང་ཡག་གི་ལོ་རྒྱུས་ཡོད་རེད། ད་དེ་བྱས་ནས་གསེར་འགྱུར་རྩི་ཟེར་མདོར་བསྡུས་ན་ལྕགས་དེ་འདྲ་ལ་ཡ་རྩི་དེ་བྱུགས་པ་ཡིན་ན་རིམ་པས་ལྕགས་དེ་གསེར་ལ་འགྱུར་ཡག་གི་དེ་འདྲ་ཅིག་རྩི་ཞིག་ཡོད་ས་རེད་བ། དེ་བྱས་ནས་ད་གང་བྱས་དགོངས་པ་བཞེས་པ་ཡིན་ན་ད་ལྟའི་སྐབས་ལ་བསམ་བློ་ཞིག་བཏང་པ་ཡིན་ན་ཡང་ང་ཚོ་དཔེར་ན། ལྕགས་ཅིག་ཡོད་པ་ཡིན་ན་ད་ལྟ་དེ་ང་ཚོ་ལྕགས་ཅིག་ཡོད་པ་ཡིན་ན། ལྕགས་ཟེར་ན་སྣང་མེད་ཅིག་བཏང་གི་རེད་བ། ད་ཡིན་ན་ཡང་ལྕགས་དེ་ལ་ཡ་ང་ཚོ་གསེར་དེ་འདྲས་དཔེར་ན་ལྕགས་དཔེ་གླང་མགོ་ཟེར་ང་ཚོ་གླང་མགོ་ཟེར་གི་རེད། གླང་མགོ་ཅིག་རྡོག་རྡོག་ཅིག་ཡོད་པ་ཡིན་ན་ཨོ་ལྕགས་རྡོག་རྡོག་ཟེར་ན་སྣང་མེད་བཏང་གི་རེད་བ། ད་ཡིན་ན་ཡང་དེ་ལ་ཡ་དཔེ་གསེར་ཆུང་ཆུང་ཅིག་མཐེ་བོ་ཙམ་ཅིག་གིས་འདི་མར་སྦྱངས་ནས་འདི་ལ་ཡ་ཚ་གསེར་ད་རེད་བ། གྲང་གསེར་ཞིག་བཏང་ནས་འདྲ་ག་རེ་བྱས་ནས་དུ་གསེར་ཡག་པོ་ཅིག་བྱུགས་པ་ཡིན་ན་དེའི་རྗེས་ལ་ལྕགས་ཨོ་འདི་ལྕགས་ཟེར་མ་རེད། ཨོ་འདི་རྩ་ཆེན་པོ་ཟེར་ནས་ཡར་བཞག་གི་རེད་བ། ད་འདི་དེ་འདྲ་བའི་ལྕགས་དང་པོ་སྣང་མེད་བཏང་བསྡད་ཡ་དེ་ཨ་རེ་གསེར་ཆུང་ཆུང་ཅིག་རེད་བ། ཕར་ལྟ་དུས་གསེར་ཆུང་ཆུང་ཅིག་ཡིན་པ་ཡིན་ན་འདི་ཅིག་བྱུགས་བཞག་དུས་ཨོ་ད་རྩ་ཆེན་པོ་བྱས་ནས་ཕར་ཁོ་རིན་ཐང་ཆེན་པོ་ལ་འགྱུར་འགྲོ་གི་རེད་བ། སྔོན་མ་ཡིན་པ་ཡིན་ན་ད་རྩི་དེ་བྱུགས་དུས་ལྕགས་ཁོ་རང་གསེར་ཆགས་འགྲོ་གི་མེད་འགྲོ། འདི་འདྲ་ཞིག་རེད། དེ་ཡིན་དུས་ད་ད་ལྟ་འདིའི་སྐབས་ལ་ག་རེ་རེད་ཟེར་ན་སྨན་པ་མཆོག་ཏུ་གྱུར་པ་དཔེ་བྱས་ནས། ལྕགས་སྨན་པ་དེ་གསེར་གྱི་རྩི་དེ་བྱུགས་ཡོང་དུས་གསེར་བྱུགས་ཡོང་དུས་རྩ་ཆེན་པོ་བརྩི་གི་རེད་བ། འདི་ནང་བཞིན་གྱི་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། གསེར་འགྱུར་གྱི་རྩི་དེ་བྱུགས་ཡོང་དུས་ཨ་ནི་ལྕགས་དེ་ཚོ་རྣམ་པ་མཆོག་གསེར་གྱི་རྣམ་པ་ལ་ཡང་འདུག་སེ་འགྱུར་གྱི་ཡོད་རེད། འདི་ནང་བཞིན་གྱི་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། དེ་ནང་བཞིན་གྱི་ང་རང་ཚོ་མི་གཙང་བའི་ལུས་ལས་དང་ཉོན་མོངས་ཀྱི་དབང་གིས་གནང་བའི་མི་གཙང་གི་ལུས་འདི་འདྲ་ཞིག་བླངས་ཡོད་པ་ཡིན་ན་ཡང་། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་འདི་འདྲ་ཞིག་བླངས་པ་ཡིན་ན་ཡང་བླངས་པའི་ལུས་རྟེན་དེ་ཡི་སྟེང་ལ་ཡང་བྱང་ཆུབ་ཀྱི་སེམས་ཅིག་སྐྱེ་ཐུབ་པ་ཡིན་ན། དེ་ནས་ལས་དང་ཉོན་མོངས་དབང་གིས་གནང་བའི་ལུས་རྟེན་ཐ་མལ་པ་འདིའི་སྟེང་ནས་མ་བསྡད་པ། བྱང་ཆུབ་ཀྱི་སེམས་དེ་ཡིས་རྐྱེན་བྱས་ནས་ལུས་དེ་ཡིན་པ་ཡིན་ན་ཡང་རིམ་པས་རིམ་པས་ཇེ་བཟང་ཇེ་བཟང་ལ་འགྲོ་ནས་རྒྱལ་བའི་སྐུའི་ངོ་ལ་འགྲོ་ཐུབ་པ་ཞིག་ཡོང་གི་ཡོད་རེད་ཟེར། ད་ཡིན་ན་ཡང་ང་ཚོའི་གཞུང་རྟགས་གསལ་རེ་ཞིག་བཏང་པ་ཡིན་ན་འདི་ལ་རྙོག་དྲ་མང་པོ་ཡོད་རེད། ང་རང་ཚོ་ལུས་རྟེན་ལས་དང་ཉོན་མོངས་དབང་གིས་བླངས་པའི་ཟག་བཅས་ཀྱི་ཕུང་པོ་དེ་རེད་བ། ང་རང་ཚོ་སངས་རྒྱས་པའི་གནས་སྐབས་ལ་འདི་རྒྱུན་དང་བཅས་པ་སྤང་གི་རེད་སྤང་གི་མ་རེད། རྒྱུན་དང་བཅས་པ་སྤངས་པ་ཡིན་ན་ཨ་ནི་སྨན་པ་མཆོག་ཏུ་གྱུར་པ་དཔེ་བཞག་ནས་མི་གཙང་བའི་ལུས་དེ་བྱང་ཆུབ་སེམས་དེ་ལ་བརྟེན་ནས་རྒྱལ་བའི་སྐུར་ངོར་སངས་རྒྱས་དེ་ག་འདྲ་རེད་ཟེར་འདི་འདྲའི་རྩོད་པ་མང་པོ་ཡོང་ཆོག་རེད་བ། འོ་ཡ་འདི་འདྲ་ཡིན་པ་རེད། ད་གང་བྱས་དོན་འགྲེལ་བྱས་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་ལ་འགྱུར་ཐུབ་པ་རེད། རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་གྱུར་པ་རིན་པོ་ཆེ་རིན་ཐང་མེད་པ་དང་འདྲ་བའི་རྒྱལ་བའི་སྐུའི་ངོར་འགྱུར་ཐུབ་པ་རེད། འདི་འདྲ་ཡིན་དུས་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་ནས་བྱང་ཆུབ་ཀྱི་སེམས་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཞིག་རེད། འདི་སྐྱེ་ཐུབ་པ་ཡིན་ན་ཨ་ནི་ང་རང་ཚོའི་ལས་དང་ཉོན་མོངས་དབང་གིས་ཕུང་པོ་འདི་འདྲའི་ཅིག་གི་ཐོག་ནས་བསྡད་མ་དགོས་པ་རིམ་པས་རིམ་པས་ཨ་ནི་དཔེ་སངས་རྒྱས་ཐུབ་པ་ཞིག་དགོས་རེད། ལུས་དེ་ཡིན་ན་ཡང་རྒྱལ་བའི་སྐུའི་ངོར་འགྲོ་ཐུབ་པ་ཞིག་དགོས་རེད་ཟེར། འོ་འདི་འདྲ་ཡིན་པ་བྱས། འདིའི་རྗེས་ལ་ཡང་རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ་དེ་གསུང་གི་ཡོད་རེད། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་ལས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བའི་འདོད་པ་ན། རིན་ཆེན་བྱང་ཆུབ་སེམས་ལས་བརྟན་པར་བཟུང་ཟེར་ནས། ད་བྱང་ཆུབ་ཀྱི་སེམས་དེ་ག་འདྲ་རེད་ཟེར་ན། རིན་པོ་ཆེ་རྩ་ཆེན་པོ་ནང་བཞིན་གྱི་ཆགས་བསྡད་ཡོད་རེད་ཅེས་འདི་གསུང་གི་ཡོད་རེད། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་ལས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་དེད་དཔོན་གཅིག་པུ་སྔོན་མ་ཡིན་པ་ཡིན་ན། རྒྱ་མཚོ་དང་འདི་འདྲའི་ནང་ལོགས་ལ་ཡ། རིན་པོ་ཆེ་རིགས་བྱུ་རུ་དང་ད་འདི་འདྲའི་གི་དཔེ་ རིན་པོ་ཆེ་རིགས་མང་པོ་ཅིག་རྒྱ་མཚོའི་ནང་གནད་འགག་འགྲོ་གི་ཡོད་རེད་བ། འདི་འདྲ་ཡིན་པ་རེད། ད་རྒྱ་མཚོའི་ནང་གནད་འགག་དང་འདི་འདྲ་འགྲོ་བའི་སྐབས་ལ་ཡ། ཨ་ནི་དེད་དཔོན་བྱས་ནས་པའི་ཉམས་མྱོང་ཡག་པོ་ཡོད་དེ་གའི་རླུང་འཚུབ་བརྒྱབ་པའི་སྐབས་ལ་ཡིན་ན་ཡང་པའི་གྲུ་བཏང་སྟངས་པའི་ཉམས་མྱོང་ཡག་པོ་ཡོད་བསྡད་པ། ད་ག་ནང་བཞིན་གྱི་ཨ་ནི་ག་བ་ག་བ་ཡོད་པ་དང་དེ་ཚོ་རྒྱུས་མངའ་ཞེ་པོ་ཡོད་དེ་གའི་དེད་དཔོན་མཁས་པའི་རྒྱུས་མངའ་ཡོད་མཁན་ཅིག་གིས་སྣེ་ཁྲིད་ཨ་ནི་མང་པོ་ཅིག་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ། དེད་དཔོན་འདི་འདྲས་ཅིག་རྒྱུས་མངའ་ཡོད་མཁན་ཅིག་ལ་མ་བསྟེན་པ་ཡིན་ན་འདི་འདྲས་གྲུ་སྟོབས་རྒྱག་ལོག་ཡ་འདྲ་བོ་དང་རིན་པོ་ཆེ་མ་རག་ཡ་འདྲ་བོ་དང་རྒྱ་མཚོའི་ནང་ལོགས་ཨ་ནི་ཆུའི་ནང་ལོགས་ལྷུང་ནས་ཚེ་སྲོག་ཤོར་ཡ་དེ་འདྲ་ཡོང་གི་ཡོད་རེད། དེའི་ནང་བཞིན་གྱི་འགྲོ་བའི་དེད་དཔོན་གཅིག་པུ་སངས་རྒྱས་བཅོམ་ལྡན་འདས་ནི་ང་རང་ཚོ་གི་འགྲོ་བའི་དེད་དཔོན་ནང་བཞིན་ཆགས་བསྡད་ཡོད་རེད། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དེ་གིས་ང་རང་ཚོ་སྡུག་བསྔལ་ལས་ཐར་ཡག་དང་འདི་འདྲ་གི་པའི་ཐབས་ལམ་ཡང་དག་པ་བསྟན། སངས་རྒྱས་ཀྱི་རྗེས་སུ་ཇི་ལྟར་ཞུགས་བྱས་པ་ན་ང་རང་ཚོ་དཀའ་ངལ་ལས་གྲོལ་ཐུབ་པ་ཡོང་གི་ཡོད་རེད། དེད་དཔོན་མཁས་པ་དེ་གིས་ཇི་ལྟར་ལམ་བསྟན་པ་ནང་བཞིན་འགྲོ་བ་ཡིན་ན། དེ་ནས་དཀའ་ངལ་གྲོལ་ཐུབ་པ། རིན་པོ་ཆེ་ལེན་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། འདོད་དོན་སྒྲུབ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་འགྲོ་བའི་དེད་དཔོན་གཅིག་པུ་སངས་རྒྱས་བཅོམ་ལྡན་འདས་དེ་གིས་ཚད་མེད་པའི་བློ་ཡི་ཐོག་ནས་ལེགས་པར་ཡོངས་སུ་བཏང་ན། ད་ཚད་མེད་པའི་དགོངས་པ་རྒྱ་ཆེན་པོ་ཚད་མེད་པའི་འདི་འདྲས་ཀྱི་བློ་ཡི་བློ་གྲོས་ཀྱི་སྟོབས་ཀྱིས་ལེགས་པར་ཡོངས་སུ་བཏང་ན་སེམས་ཅན་རྣམས་ལ་གང་གིས་ཕན་པ་དོ་ཡོངས་སུ་བཏང་ན་འོང་། ཨ་ལས་ལས་ལས་སོ། ལེགས་པར་ཡོངས་སུ་བཏང་ན་ད་ལེགས་པར་ཡོངས་སུ་བཏང་ནས་འདུག་བརྟག་དཔྱད་གནང་པ་ཡིན་ན་ད་ག་རེ་ཟེར་ན་རིན་ཆེ་བའི། རིན་ཆེ་བ་དེ་ག་རེ་ཟེར་ན་རིན་པོ་ཆེ་དང་འདྲ་བ་དེ་ཧ་ཅང་རྩ་ཆེན་པོ་དེ་ག་རེ་བྱས་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ་ཆགས་ཀྱི་ཡོད་རེད། འགྲོ་བའི་གནས་དང་བྲལ་བར་འདོད་པ་ན། རིན་ཆེན་བྱང་ཆུབ་སེམས་ནི་བརྟན་པར་གསུངས། འདི་འདྲ་ཡིན་དུས་ཙམ་པ་ལ་ཡང་། འགྲོ་བའི་གནས་དང་བྲལ་བ། འགྲོ་བ་སེམས་ཅན་རྣམས། འགྲོ་བའི་གནས་ཟེར་དུས་ག་རེ་ཟེར་ན་འཁོར་བ་དང་ཆགས་ཀྱི་ཡོད་རེད། འཁོར་བའི་གནས་དང་འགྲོ་བ་སེམས་ཅན་དེ་དག་འགྲོ་བའི་གནས་འཁོར་བ་དང་བྲལ་བར་འདོད་མཁན། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་དང་བྱང་ཆུབ་སེམས་སྤྱོད་པ་ལ་འཇུག་པར་རྩེ་གཅིག་ཏུ་འཇུག་པར་འདོད་པ་དེ་ཚོ་གིས། ཨ་ནི་རིན་པོ་ཆེ་དང་འདྲ་བའི་བྱང་ཆུབ་ཀྱི་སེམས་འདི་ལེགས་པར་བརྟན་པར་བཟུང་དགོས་རེད། སྐྱེ་ཐབས་བྱེད་དགོས་རེད། སྐྱེས་པ་དེ་གོང་ནས་གོང་དུ་འཕེལ་བ་གཏང་ཐབས་བྱེད་དགོས་རེད། རེད་བ། རིན་པོ་ཆེ་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་བ་ཡིན་པ་དེ། འགྲོ་བའི་དེད་དཔོན་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་འགྲོ་བ་སེམས་ཅན་རྣམས་ལ་གང་གིས་ཕན་པ་ཡོངས་སུ་བཏང་ན་ཚད་མེད་པའི་བློས་དེ་ཡང་བློ་པའི་འཁྲུལ་པ་མེད་པ། པའི་ནུས་པ་ཚད་མེད་པའི་བློ་འདི་འདྲ་ཅིག་གིས་སངས་རྒྱས་ཀྱི་ཐུགས་ཀྱི་བློ་གྲོས་ཀྱིས་འདུག་གཟིགས་ཡིན་དུས་ག་རེ་ཟེར་ན་ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་ད་གིན་ཞུས་པ་ནང་བཞིན་གྱི་དབུལ་བའི་དཀའ་ངལ་སེལ་ཡག་གི་ཆེད་དུ་ད་རིན་པོ་ཆེ་འདི་གལ་ཆེན་པོ་རེད་བ། འདི་རག་ཡག་གི་ཆེད་དུ་ཨ་ནི་རྒྱ་མཚོའི་ནང་འགྲོ་གི་ཡོད་རེད། འདི་ནང་བཞིན་གྱི་འགྲོ་བ་སེམས་ཅན་དེ་དག་འགྲོ་བའི་གནས་འཁོར་བ་ལས་བྲལ་བར་འདོད་པའི་རྣམས་ཀྱི་ཆེད་དུ་འདི་འདྲ་བའི་བྲལ་ཐུབ་ཡག་དང་འདི་འདྲས་ཀྱི་ཡོང་ཡག་གི་གཞི་རྩ་དེ་རེད་བ། སངས་རྒྱས་ཐུབ་ཡག་དང་འདི་འདྲས་ཀྱི་གཞི་རྩ་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དེ་ཆགས་བསྡད་ཡོད་རེད། རིན་པོ་ཆེ་དང་དབུལ་བ་སེལ་བ་ལ་རིན་པོ་ཆེ་ནང་བཞིན་འགྲོ་བ་དེ་དག་སྡུག་བསྔལ་ལས་སེལ་ཡག་ལ་ཡང་རིན་པོ་ཆེ་དང་འདྲ་བ་དེ་བྱང་ཆུབ་ཀྱི་སེམས་ཆགས་ཡོད་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་རིན་པོ་ཆེ་དང་འདྲ་བའི་བྱང་ཆུབ་སེམས་དེ་ལེགས་པར་བརྟན་པར་བཟུང་དགོས་རེད་ཟེར་ནས་འདི་གསུངས། རིན་པོ་ཆེ་དང་འདྲ་བའི་དཔེ་གསུངས། འོ་ལགས་སོ། ད་ཡང་དུས་ཚོད་ཞེ་དྲག་ཡོད་ས་མ་རེད། ད་འདི་ནས་མར་དེ་ཞུས་ན་བསམ་སོང་། དེ་ལ་དུས་ཚོད་མི་འདུག་བ། དེ་བྱས་ཨ་ནི་དེ་དྲི་བ་དེ་འདྲ་ཡོད་ན་གསུང་རོགས་གནང་། ད་རེད་བ། ཡོད་པས། དྲི་བ་ཡོད་ན་གསུང་རོགས་གནང་། ཨ་རེ་མེད་ན་དེ་ཞལ་ལག་མཆོད་ཡ་བྱེད་ན་རོགས། ཡོད་པས། ཚང་མ་དོགས་པ་ཆོད་ཚར་འདུག་དཔེ་ཡག་པོ། ཡག་ཡག་ད་ཞུ་ཡོད་ས་མ་རེད། འོ་ཡ། འདི་ཡིན་དུས་ད་དེ་རིང་དེ་སྤྱོད་འཇུག་གི་ཞུ་ཡ་དེ་མཚམས་དེ་བཞག་ཡ་བྱས། ད་དེ་ནས་ད་སང་ཉིན་དེ་བ་ཕལ་ཆེར་དུས་ཚོད་ཡོད་ཀྱི་མ་རེད་དོན་དུ་འདུག་ད་གལ་སྲིད་དུས་ཚོད་རག་ན་དེ་བྱས། དེ་མེད་ན་ད་མ་འོངས་པ་དེ་བ་དུས་ཚོད་སེམས་ཞུ་ཡ་ཡིན་ད། འོ་ལགས་སོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་གྱིས། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།